ལྷན་རྒྱས་རྣམ་པ་ཚོ་སྐུ་ཁམས་བཟང་། ང་ཚེ་བརྟན་རྡོ་རྗེ་ཡིན། དེ་རིང་གི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ནང་། མདོ་སྨད་ཨ་མཆོག་དགོན་པའི་སྐུ་ཞབས་ཚུལ་ཁྲིམས་རྒྱ་མཚོ་ལགས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་གྱུར་པ་དང་། ཁམས་འབྲི་རུའི་དགེ་བཤེས་ངག་དབང་འཇམ་དབྱངས་ལགས་ལ་བཙོན་ཁང་ནང་ཉེས་རྡུང་དྲག་པོ་བཏང་ནས་སྐུ་གྲོངས་པ། དེ་བཞིན་ཁམས་ནང་ཆེན་བྱ་བ་དགོན་པའི་མཁན་པོ་དཀར་ཚེ་ལགས་ལ་གློད་གྲོལ་གཏོང་དགོས་པའི་མང་ཚོགས་ཀྱིས་ལས་འགུལ་སྤེལ་བ་སོགས་སྙན་སྒྲོན་ཞུ་གི་ཡིན། སྤྱི་ཚེས་19ཉིན་བོད་མདོ་སྨད་བཀང་ལོ་བསང་ཆུ་རྫོང་ཨ་མཆོག་གྲོང་རྡལ་དུ་ཨ་མཆོག་དགོན་ཆེན་གྱི་དགེ་འདུན་པ་ཚུལ་ཁྲིམས་རྒྱ་མཚོ་ལགས་རང་ལུས་མེར་སྲེག་བཏང་ནས་འདས་གྲོངས་སུ་ཕྱིན་པ་དང་། ས་གནས་ཀྱི་སེར་སྐྱ་མི་མང་གིས་ཁོང་གི་སྐུ་ཕུང་ཨ་མཆོག་དགོན་པར་གདན་འདྲེན་ཞུས་ཏེ། དགེ་འདུན་པ་400ལྷག་ཙམ་ཞིག་གིས་མཆོད་འབུལ་དང་བསྔོ་བ་སྨོན་ལམ་གསུངས་བཞག་ད་ལྟ་དགུང་གྲངས་41ཙམ་ཕེབས་པའི་སྐུ་ཞབས་ཚུལ་ཁྲིམས་རྒྱ་མཚོ་ལགས་ནི། ཨ་མཆོག་དགོན་པའི་རྒྱུད་པ་གྲྭ་ཚང་གི་གྲྭ་པ་ཡིན་པ་དང་། དགོན་པའི་ཆོས་སྤྱོད་ཀྱི་ཆོ་ག་ཆོས་ཚུལ་དང་བློ་འཛིན་སོགས་ཡག་པོ་མཁྱེན་མཁན་ཞིག་ཡིན་པ་མ་ཟད། ཆོས་ཀྱི་གདམས་པ་ཟབ་མོའི་མཐུ་ཆེན་དང་ཉམས་ལེན་སྒོམ་སྒྲུབ་ལ་བརྟེན་ནས། ཆུ་མིག་འགྲིམ་གནང་མཁན་གྱི་དགེ་སློང་ཚུལ་དང་ལྡན་པ་ཞིག་ཡིན་པར་བརྟེན། དགོན་པའི་གྲྭ་བཙུན་ཚང་མས་ཁོང་ལ་གུས་བརྩི་ཞུ་གི་ཡོད་པ་རེད། ཁམས་འབྲི་རུ་དགོན་པའི་དགེ་བཤེས་ངག་དབང་འཇམ་དབྱངས་ལགས་ལ་བཙོན་ཁང་ནང་ཉེས་རྡུང་དྲག་པོ་བཏང་ནས་སྐུ་བཀྲོངས་པའི་རྗེས། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་བཞག་སྤྱི་ཟླ་11པའི་ཚེས་23ཉིན་རྒྱ་ནག་གཞུང་གི་དྲག་གནོན་འོག་ཁམས་འབྲི་རུ་རྫོང་གི་ལྟར་མོས་དགོན་པ་སྒོ་བརྒྱབ་པ་མ་ཟད། ཉིན་མོ་དེར་ལྟར་མོས་དགོན་གྱི་དགེ་བཤེས་ངག་དབང་འཇམ་དབྱངས་ལགས་དང་དགེ་འདུན་པ་སྐལ་བཟང་རྒྱ་མཚོ་ལགས་ལ། ལྷ་ས་ནས་བཙན་ཁྲིད་བྱས་ཏེ་བདུན་ཕྲག་ཁ་ཤས་རིང་གར་སོང་ཆ་མེད་དུ་གྱུར་ཡོད་ན་ཡང་། སྤྱི་ཚེས་17ཉིན་མོ་རྒྱ་ནག་གཞུང་གིས་དགེ་བཤེས་ངག་དབང་འཇམ་དབྱངས་ལགས་བཙོན་ཁང་ནང་ཉེས་རྡུང་ཚད་མེད་བཏང་ནས་སྐུ་བཀྲོངས་རྗེས། ཁོང་གི་སྐུ་ཕུང་ནང་མིར་རྩིས་སྤྲོད་བྱས་ཡོད་ཀྱང་། གནས་ཚུལ་དེ་ཕྱི་ལོགས་ལ་བཤད་མཁན་བྱུང་ན་དམར་གསོད་གཏོང་རྒྱུའི་འཇིགས་སྣང་ཡང་བསྐུལ་ཡོད་པ་རེད། འོན་ཀྱང་གྲྭ་སྐལ་བཟང་ཕྱོགས་གླང་ལགས་ད་ལྟ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། སྤྱི་ཚེས་19ཉིན་བོད་ནས་གནས་ཚུལ་འབྱོར་བ་ལྟར་ན། རྒྱ་ནག་གི་ཉེན་རྟོག་པས་ཁམས་ནང་ཆེན་རྫོང་བྱ་བ་དགོན་པའི་མཁན་པོ་དཀར་ཚེ་ལགས་འཛིན་བཟུང་བཙན་ཁྲིད་བྱས་པའི་རྗེས་སུ། སྤྱི་ཚེས་18ཉིན་ནང་ཆེན་རྫོང་བྱ་བ་དགོན་པའི་གྲྭ་མང་དང་ས་གནས་མི་མང་གིས། མཁན་པོ་དཀར་ཚེ་ལགས་གློད་གྲོལ་གཏོང་དགོས་པའི་ཞུ་འབོད་ཀྱི་གོམ་བགྲོད་བྱས་ཏེ། རྫོང་སྲིད་གཞུང་དུ་སླེབས་ལ་ཉེ་བའི་སར། ས་གནས་རྫོང་གི་དཔོན་རིགས་སོགས་མཐོ་བ་ཁག་ཅིག་ཁོང་ཚོའི་སར་ཕེབས་ནས། ཁྱེད་ཚོ་ལས་འགུལ་དེ་འདྲས་མ་སྤེལ་དང་། མཁན་པོ་མགྱོགས་པོ་གློད་གྲོལ་ཡོང་བ་ང་ཚོས་འགན་ལེན་བྱས་ཆོག་ཅེས་བརྗོད་པར་བརྟེན། མི་མང་གིས་གོམ་བགྲོད་ལས་འགུལ་དེ་མཚམས་འཇོག་བྱས་ཡོད་པ་རེད། མཁན་པོ་དཀར་ཚེ་ལགས་དགོན་པའི་ཆེད་དུ་སྐུ་འདྲ་ཆེན་པོ་ཞིག་བླུ་ཡོན་ཞུ་བར་ཕེབས་སྐབས། སྤྱི་ཟླ་12པའི་ཚེས་6ཉིན་མཚན་མོར་རྒྱ་ནག་གི་ཁྲིན་ཏུ་གྲོང་ཁྱེར་ནས་རྒྱ་ནག་གཞུང་གིས་ལྐོག་ཏུ་འཛིན་བཟུང་བྱས་ཏེ་གར་སོང་ཆ་མེད་དུ་གྱུར་ཡོད་པ་རེད། དཀར་མཛེས་རྫོང་གི་ཆབ་སྲིད་བཙོན་པ་སྐལ་བཟང་བསྟན་འཛིན་ལགས་ལོ་གཅིག་ལྷག་ཙམ་རིང་བཙོན་འཇུག་བྱས་རྗེས། ད་ལྟ་བཙོན་གྲོལ་ཐོབ་བཞག་རྒྱ་གར་ལྷོ་ཕྱོགས་སེ་ར་དགོན་པའི་དགེ་འདུན་པ་ཞིག་གིས་འདི་ག་རླུང་འཕྲིན་ཁང་ལ་གནས་ཚུལ་གསུང་ཡག་བྱས་པ་ཡིན་ན། ད་ལོ་དགུང་གྲངས་23ཙམ་ཟིན་པའི་དཀར་མཛེས་པ་སྐལ་བཟང་བསྟན་འཛིན་ལགས་ཀྱིས་སྤྱི་ལོ་2012ལོའི་ཟླ་བ་7པའི་ཚེས་4ཉིན་དཀར་མཛེས་རྫོང་གི་ཁྲོམ་གཞུང་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས། ང་ཚོ་བོད་ལ་རང་དབང་དགོས་ཞེས་འབོད་ཚིག་སྒྲོག་པའི་སྐབས། རྫོང་གི་ཉེན་རྟོག་པས་ཁོང་ལ་ཉེས་རྡུང་ཚད་མེད་བཏང་ནས་ལོ་གསུམ་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། འོན་ཀྱང་ཟླ་བ་འདིའི་ཚེས་15ཉིན་སྐལ་བཟང་བསྟན་འཛིན་ལགས་དུས་བཀག་སྔོན་དུ་གློད་གྲོལ་ཐོབ་སྟེ་རང་ཡུལ་ལ་ཕྱིར་ལོག་ཕེབས་པའི་སྐབས། ནང་མི་ཉེ་འབྲེལ་དང་ཡུལ་མི་ཚང་མས་ཁོང་ལ་ཕེབས་བསུ་གཟབ་རྒྱས་ཞུས་བཞག་ལྷན་རྒྱས་རྣམ་པ་ཚོ། དེ་རིང་གི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུས་ཟིན་པ་ཡིན། རྗེས་མ་མཇལ་ཡོང་།